ཤོག་རྫུན་གཏམ་ཟེར་ཤོག་ད། ཤོག་རྫུན་གཏམ་ལ། ཨོ་ཙི། ད་ག་རང་། ད་དེ་ག་འདྲ་ཟེར་ཆོག་ད་དེ་མདང་དགོང་དགོང་དག་རང་བྱུང་བར་ད། མདང་དགོང་དགོང་དག་གྲོང་པའི་ཅོག་བསོད་སྟོབས། ང་ཚོའི་ནང་ལ་སྟག་གཟིག་ཅིག་བསྡད་ཡོད་ད། ཨོ་ཙི། སྟག་གཟིག་ཅིག་བསྡད་དུས་ཏག་ཏག་ཁོའི་སྐྱེ་དམན་དེ་ཁ་པར་སླེབས། ཨ་ནི། ཚེས་ཆུ་ཚོད་12་ནམ་ཕྱེད་རྒྱལ་བའི་དཀྱིལ་འཁོར་ཁྱོད་ག་ཡོད། ད་ག་ཅོག་བསོད་སྟོབས་ཀྱིས། ཨ་ཙི་ཨ་ཙི་དེ་ཡིན་ད། ད་སང་ཉིན་ང་ཚོའི་ལས་ཁུངས་ཀྱི་སྐུ་ངོས་ལས་དོན་གྱི་དོན་དག་ཕྱིར་སྐྱོད་བྱེད་དགོས་བྱུང་བ་རེད། ང་ད་ལྟ་ཡིག་ཆ་ཁ་ཤས་བཟོས་ཚར་མ་སོང་ཙང་ཞིག་འདུག་ལ། ཨོ་ཙི། ད་ཅོག་རང་གིས་བཤད་རྒྱུ་དེ་ལྟ་དུས་ཙམ་པ་ཡང་དེ་སྔོན་ང་ལ་གནས་ཚུལ་དེ་འདྲ་ཞིག་འཕྲད་སོང་ད། ད་ཅོག་ལ་སྐྱག་རྫུན་ལུང་ཐང་བཤད་རྒྱུ་ཡང་། དེ་འདྲ་ཞིག་ཅོག་ཐེངས་གཅིག་ང་དང་ངའི་ཟུར་ཟའི་མཉམ་དུ་ཤིང་སྡོང་གཅིག་འོག་ལ་ཡ། སྐད་ཆའི་ལེའུ་དྲུག་པའི་སྒང་དེ་ལ་ཡ། ཨ་ལས། ཁ་ཆེ་བ། ཐོབ་རྒྱག་སྒོ་རྒྱག་ལ་ནང་ནས་ཨ་ཅག་གིས་ཁ་པར་སླེབས་བྱས། དེ་འདྲ་ཟེར་བ་ཞིག་ཅོག་ལས་ཁུངས་ཆུ་ཚོད་5་དང་ཕྱེད་ཀ་གྲོལ་གྱི་ཡོད་རེད་དེ། ས་ཆུ་ཚོད་7་པ་ཟིན་ནས་ཁྱོད་སྐྱག་པ་ཟ་གི་བསྡད་པ་གང་ཡོད། ད་དེ་འདྲའི་ཞིག་ལ་ང་ཅིག་ཆ་ལྟོས་མེད་ལ་གྱུར་ཅིག་ངས་ག་རེ་བཤད་པ་རེད། ཨོ་ཙི། ཨ་ཅེ་འདི་ཡིན་ན། དེ་ཤ་ང་ཚོ་ལས་ཁུངས་ལ་ལས་ཀ་བྲེལ་བ་ཚ་པོ་སོང་ཙང་ཆུ་ཚོད་7་པ་མ་གོ་ཆུ་ཚོད་9་པ་བར་དུ་སྒུག་གི་འདུག་ད་ཟེར་ཆུ་ཚོད་2་འགྱངས་ཀ་བྱས་པིན་ད་ལ། འོ་ཙི་ཅོག་ནི། ཅོག་རང་ཨ་ཅེ་དངོས་གནས་དེ་ཤིང་སྡོང་འོག་ལ་ཡོད་རྒྱུ་དེ་རེད་ཁ་པར་གང་ཡིན། ད་ཅོག་ད་དེ་དངོས་གནས་ཞུ་ཁག་པོ་ཞིག་འདུག་ད། ཨ་ནི། དེ་ཤ་ལག་ཐོག་ཁ་པར་དེ་ལག་པར་སླེབས་སོང་ན་ཨ་ཅེ་དངོས་གནས་སུ་ཡིན་མེད་རྫ་ཚུལ་མི་འདུག་ད། ད་ཡིན་ནའི་ལས། དེ་ཤ་ལག་ཐོག་ཁ་པར་དེ་ནང་ལ་མི་སྡོད་ངོ་མེད་པ་ལ་ཡ་ཕར་སྐད་ཆ་འདྲ་བཤད་ཚུར་སྐད་ཆ་འདྲ་བཤད། གཞུག་གུ་གཞུག་གུ་བཟའ་ཚང་འཁྲུག་མཁན་མང་པོ་འདུག་ད་ལ་ཆུ། བྱས་ཙང་ཞིག་དེ་དངོས་གནས་འདྲ་པོ་རང་བཤད་ད་ཆོག་འོ་ད་མ་ཚང་སྐོར་ནས་ང་གཉིས་དེ་ཁ་པར་ཁ་ཡག་ག་བྱས་པས་མ་གཏོགས་ད་ཁྱེད་རང་དེ་ཕྱིན་ཆོག་ལས་རྒྱུ་དེ་ད་ལྟ་རྩིས་རྒྱག་རྒྱུ་ཡིན་ད་ཡང་། ད་དེ་ང་ལ་ག་རེ་ཁག་ཡོད་རེད། ཨོ། གང་གཞུང་ཞབས་ནས་བྱས་ཨོ་ང་བུ་དང་གང་ག་ཕྱིན་ཆོག་བྱེད་མཁན་རྐྱང་རྐྱང་རེད། ཨོ་ཙི། ད་ཅོག་རང་གི་བཤད་སྟངས་བྱས་ནས་ཡང་ང་ཁ་རྐྱང་པ་ར་ཆགས་ད། ད་ཡིན་ན་ཅོག་དེ་ཤ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འཐུས་ཤོར་ཧ་ལས་པའི་ཆེན་པོ་འགྲོ་འདུག་ད། བྱས་ཙང་ཞིག་ཆོག་འཐུས་ཤོར་ཙམ་མ་གཏོགས་འཐུས་ཤོར་གྱི་ལམ་ཆེན་པོ་བཟོས་ཚར་ཤག་བྱས་ཙང་ཞིག་ད་བྱས་ན་འདི་འདྲས་བྱེད་འོ་ཅོག་ད་རེས་ངས་འདི་མི་མང་ལྷན་རྒྱས་ཚོའི་མདུན་ལ་ཡང་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡང་འཐུས་ཤོར་མང་རུ་མང་རུ་འགྲོ་རྒྱུའི་སྐོར་འདི་ཅིག་ཞུས་ན་ག་འདྲས་འདུག་ལགས། རེད་རེད་རེད། དེ་དང་མཉམ་དུ་ངས་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལེགས་པའི་ཆ་ཉུང་ཉུང་རུ་དར་ཁ་འགྲོ་གི་ཡོད་མེད་ཅིག་བཤད་བཤད་ན། ཡིན་ད། བྱས་ན་ཡིན་ད། ད་བྱས་ན་ཅོག་ང་བློ་ཁོག་ཆེན་པོའི་ངང་ནས་བཤད་ཡིན་ད། འོ་ད་བཤད་ད། དེ་རིང་ཁ་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དམངས་གཙོའི་ལྟ་གྲུབ་དེ་ཡར་རྒྱས་སོང་ཙང་མིའི་ཀླད་པ་དེ་སིལ་བུ་ཆགས་བྱས་མགོ་ལ་རྡོ་གཞུ་མཁན་ཡོད་མ་རེད། ད་བྱས་ན་ཅོག་ང་དངོས་གནས་བཤད་ཡིན་ད། ད་བཤད་རྐྱང་བྱེད་ཤིག་ཆོལ་གསུམ་ཐུག་པ་ལྟར་དཀྲུག་མཁན་གྱི་སྤྱི་འཐུས་དེ་ཚོ་མང་རུ་མང་རུ་འགྲོ་འདུག་ད་ཅོག་ལྷག་བསམ་རྣམ་པར་དག་པའི་སྤྱི་འཐུས་དེ་ཚོ་ཉུང་རུ་ཉུང་འགྲོ་འདུག་ད། མ་རབས་ཐ་ཤལ་ཅན་གྱི་ལས་བྱེད་དེ་ཚོ་མང་རུ་མང་རུ་འགྲོ་འདུག་ད་ཅོག་ཡ་རབས་བཟང་སྤྱོད་དང་ལྡན་པའི་ལས་བྱེད་དེ་ཚོ་ཉུང་རུ་ཉུང་འགྲོ་འདུག་ད། གཞུང་དོན་ཁ་ལ་འཁྱེར་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་མཁན་གྱི་ལས་བྱེད་དེ་ཚོ་མང་རུ་མང་རུ་འགྲོ་འདུག་ད་ཅོག་ཕྱི་ལ་ལས་གནས་བཙལ་བྱས་གཞུང་དོན་སྒྲུབ་མཁན་དེ་ཉུང་རུ་ཉུང་འགྲོ་འདུག་ད། གཞུང་དོན་ཁ་ལ་འཁྱེར་བྱས་རང་གི་སྦ་ཁུག་མཐུག་པོ་བཟོ་མཁན་དེ་ཚོ་མང་རུ་མང་རུ་འགྲོ་འདུག་ད་ཅོག་བོད་མི་རིགས་དང་རྒྱལ་ཁབ་ཀྱི་ལ་རྒྱ་བཟུང་མཁན་དེ་ཉུང་རུ་ཉུང་འགྲོ་འདུག་ད། ལས་ཁུངས་ཆེ་ཆུང་མེད་པའི་གྱང་ལ་ཨི་ཁུང་ཕིག་མཁན་དེ་མང་རུ་མང་རུ་འགྲོ་འདུག་ད་ཅོག་གྱང་ལ་ཨི་ཁུང་ཕིག་ཟེར་ན་རྐུ་མ་ལབ་པ་མ་རེད། ཅོག་རང་ནི་རྐུ་མ་མ་ཤི་བསམ་ཡ་མི་འདུག་འོ་ཙི། ད་ང་རང་ཆུང་དུས་ནས་བས་རྐུ་མ་རྒྱབ་རྒྱབ་ཡིན་འཚར་ལོངས་བྱུང་སོང་། ད་རྐུ་མ་མ་ཤི་བཞག་མི་འདུག་ཅོག་ད་དགོངས་འགལ་མེད་ཞུ་ཡིན་ད། བྱས་ཙང་བྱས་ཚོར་བ་མི་འདུག་ད། ད་ཡིན་ནའི་ངས་ཟེར་ཡ་དེ་རྐུ་མ་ཟེར་ཡོང་མ་རེད་ད་ཅོག་ཨ་ནི། ངས་ཟེར་སོང་ན་དེ་ཤ་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ། རིག་གནས་ཆུ་ཚད་ཡང་དག་པའི་མི་སྣ་ཁ་ཤས་ཀྱི་འོག་ལ་མར་ལས། དེ་མ་ཡིན་པའི་དཔོན་ངན་རེ་ཟུང་གི་སྲུ་མོ་ཡིན་ཟེར་མཁན། སྲུ་མོའི་ཨ་ཅག་ཡིན་ཟེར་མཁན། ཨ་ཅག་གི་འོག་མ་ཡིན་ཟེར་མཁན། འོག་མ་གི་ཅོ་ཅོ་ཡིན་ཟེར་མཁན་དེ་ཚོ་ལྟག་སྒོ་བརྒྱུད་བྱས་སྒང་ལ་ཡར་སླེབས་མཁན་དེ་ཚོ་ཟེར་ཡོད་ད་ཅོག་ད་བྱས་ན་ངས་གཞི་ནས་ཧ་གོ་སོང་། ད་ཅོག་རང་བཤད་རེད། ཨོ། ཅོག་རང་གི་བཤད་ཡ་བྱས་ན་ད་དེང་སང་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་ཁྱད་ཀ་མེད་མཁན་མི་གད་སྙིགས་འདྲ་པོ་དེ་ཚོ། དཔོན་ངན་རེ་ཟུང་གི་བྱེད་ཉག་ནས་སིམ་བྱས་བཞུགས་ཁྲི་སྒང་བཞག་འདུག་ཟེར་བ་རེད་བ། ད་ག་རང་རེད་ད་ཅོག་བྱས་ཙང་ལུགས་དང་མཐུན་པའི་སྒོ་ནས་གཞུང་སྒོ་ནས་ཕེབས་མཁན་དེ་ཉུང་རུ་ཉུང་འགྲོ་འདུག་བ། རིག་གཞུང་ཁ་ལ་འཁྱེར་བྱས་རང་གི་བུ་ཕྲུག་ཕྱི་རྒྱལ་ལ་བཏང་མཁན་དེ་ཚོ་མང་རུ་མང་འགྲོ་འདུག་ད། རང་གི་བུ་ཕྲུག་ལ་བོད་སྐད་གཙང་མ་ལབ་མཁན་དེ་ཉུང་རུ་ཉུང་འགྲོ་འདུག་བ་ཅོག་བོད་དོན་ཁ་ལ་འཁྱེར་བྱས་ཚོགས་མི་ཕྱུག་པོ་བཟོ་མཁན་གྱི་ཚོགས་པ་ཙག་གི་ཙག་གི་དེ་ཚོ་མང་རུ་མང་འགྲོ་འདུག་ད་ཅོག་བོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་སྲུང་སྐྱོབ་བྱེད་མཁན་དེ་ཉུང་རུ་ཉུང་འགྲོ་འདུག་བ། བླ་མ་རྫིག་པོའི་མིང་འཁྱེར་བྱས་ཕྱི་ལ་དཀྲུག་ཤིང་རྒྱག་མཁན་དེ་ཚོ་མང་རུ་མང་འགྲོ་འདུག་ད་ཅོག་སྐྱེས་ཆེན་དམ་པའི་རྣམ་ཐར་སྐྱོང་མཁན་དེ་ཉུང་རུ་ཉུང་འགྲོ་འདུག་བ། ལུས་ལ་གྲྭ་ཆས་གྱོན་བུ་མོ་མིག་བཙུམ་རྒྱག་མཁན་དེ་མང་རུ། མི་མང་ལ་བྱམས་བརྩེ་གནང་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་བྱེད་མཁན་དེ་ཉུང་རུ་ཉུང་རུ་བ། ལུས་ལ་བཙུན་ཆས་གྱོན་དགའ་རོགས་བྱེད་མཁན་དེ་མང་རུ་མང་རུ་འགྲོ་ཆོག་སྐྱབས་དཀོན་མཆོག་ལ་བརྟེན་བྱས་སངས་རྒྱས་ཀྱི་ཆོས་གསུང་མཁན་དེ་ཉུང་རུ་ཉུང་རུ་བ། སྣ་བུག་ནམ་མཁའ་ལ་འཕྱར་བྱས་ལྷ་འདྲེ་གདོན་བགེགས་ཞུ་མཁན་དེ་མང་རུ་མང་རུ་འགྲོ་ཆོག་བྱ་བྱེད་ཚུལ་དང་ལྡན་པའི་གོས་ངན་གྱི་དགེ་སློང་དེ་ཚོ་ཉུང་རུ་ཉུང་རུ་བ། སྨན་པ་རྫིག་པོའི་མིང་འཁྱེར་བྱས་ནད་པ་ལ་ཡ་ཚིག་རྩུབ་བཤད་མཁན་དེ་མང་རུ་མང་རུ་འགྲོ་ཆོག་སྨན་པར་ལག་རྩལ་ཡོད་ཀྱང་ནད་པ་དྲན་ཤེས་ཡོད་མཁན་ཉུང་རུ་ཉུང་རུ་འགྲོ་བ། འོ་ཙི། རང་གི་གྲོད་ཁོག་རྒྱག་ཐུབ་པའི་སྨན་ཞབས་དེ་ཚོ་མང་རུ་མང་རུ་འདུག་ད། བྱམས་བརྩེ་དང་ལྡན་པའི་སྨན་ཞབས་དེ་ཚོ་ཉུང་རུ་ཉུང་རུ་འདུག་བ། སྨྱོ་རྫས་འདྲ་མིན་རིགས་ལ་ཆོས་དུང་དུང་གོས་ཐུང་དེ་རྐུབ་ཀ་ལ་གྱོན་བྱས་འགྲོ་མཁན་གྱི་ཕོ་གསར་དེ་ཚོ་མང་རུ་མང་རུ་འདུག་ད། གོས་ཐུང་སྐེད་པར་གོན་བྱས་བསྟན་སྲུང་དོལ་པོའི་ནང་འགྲོ་མཁན་གྱི་ཕོ་གསར་དེ་ཚོ་ཉུང་རུ་ཉུང་རུ་འདུག་བ། སྟོད་གོས་མ་ལོན་གོང་ནས་སྨད་གོས་ལོན་མཁན་གྱི་གཞོན་ནུ་མ་དེ་ཚོ་མང་རུ་མང་རུ་འདུག་ད། ཕ་མའི་བཀའ་ལ་ཉན་བྱས་ལས་ངན་བརྙས་བཅོས་བྱེད་མཁན་གྱི་གཞོན་ནུ་མ་དེ་ཚོ་ཉུང་རུ་ཉུང་རུ་འདུག་བ་ཅོ། ལྷད་མེད་ཡོད་ཚད་ལ་ཨ་ལོང་དང་དུང་དུང་སོ་སོའི་གཟུགས་པོ་ཤ་ཁང་ནང་བཞིན་བཟོ་མཁན་གྱི་མི་དེ་ཚོ་མང་རུ། སོ་སོའི་གཟུགས་པོ་ཤ་ཁང་བཟོས་སོང་ཁ་སོ་རེད། ཁ་བདེ་དེ་འདྲ་ཞིག་ཅོ། དེ་ཤ་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ཡོད་པ། ཕོ་མོ་རྒན་གཞོན་མེད་པའི་སོ་སོའི་གཟུགས་པོའི་ལྷད་མེད་ཡོད་ཚད་ལ་ཡ་ལྕགས་དང་ཟངས་དང་རག་དང་གསེར་དང་དངུལ་ལ་སོགས་པའི་ཨ་ལོང་ལུང་པ་གང་བཏགས། ཨ་ལས། ཨམ་ཅོག་འདི་གང་བཏགས། འདི་ཁང་པ་ལ་འདི་གང་བཏགས། གློ་མིག་ལ་བཏགས། སྣ་བུག་ལ་བཏགས། མཆུ་ཏོ་ལ་བཏགས། ལྕེ་ལེ་ལ་བཏགས། གློ་ཁོག་ཆེ་ལ་རྐུབ་ལ་བཏགས། རྐུབ་ལ་ཨ་ལོང་བཏགས་ཏེ་མཚམས་མེད་པ། ནས་ཡིན། ཨམ་ཅོག་ལ་ཨ་ལོང་ཆ་གཅིག་བཏགས་ཅིང་ལྐུགས་ཤ་དོལ་པོའི་ནང་འགྲོ་མཁན་གྱི་བུ་མོ་དེ་ཚོ་ཉུང་རུ་ཉུང་རུ་འདུག་པ། དགོས་པའི་ཤེས་ཡོན་མ་སྦྱངས་ངོ་རྒོལ་བའི་བརྩེ་དུང་གི་ཞགས་པའི་ནང་ཐིམ་མཁན་གྱི་གཞོན་སྐྱེས་དེ་ཚོ་མང་རུ་མང་རུ་འདུག་ད། དེབ་དང་གྲོགས་པོ་བསྒྲིགས་བྱས་ལས་ངན་བླང་དོར་གྱི་སློབ་སྦྱོང་བྱེད་མཁན་སློབ་ཕྲུག་དེ་ཚོ་ཉུང་རུ་ཉུང་རུ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། ཤོ་སྦག་རྒྱན་རྩེད་བྱེད་མཁན་དེ་ཚོ་མང་རུ་མང་རུ་འདུག་ད་ཅོ། རྒྱལ་ཁབ་བཟང་སྤྱོད་དང་ལྡན་པའི་བོད་མི་དེ་ཚོ་ཉུང་རུ་ཉུང་རུ་འདུག་པ་ཅོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་རིགས་ནང་ཁུལ་གྲིབ་བཙག་བསྐུལ་མཁན་དེ་མང་རུ་མང་རུ་འདུག་ད་ཅོ། ཕན་ཚུན་གཅིག་སྒྲིལ་བྱེད་ཅིང་བོད་དོན་འཐབ་རྩོད་བྱེད་མཁན་དེ་ཉུང་རུ་ཉུང་རུ་འདུག་པ། གསར་འབྱོར་དང་རྙིང་འབྱོར་བར་ལ་དབྱེ་འབྱེད་བྱེད་མཁན་དེ་ཚོ་མང་རུ་མང་རུ་འདུག་ད། རྒྱལ་བའི་བཀའ་ཚུལ་བཞིན་སྒྲུབ་མཁན་དེ་ཉུང་རུ་ཉུང་རུ་འདུག་ད། ཆབ་སྲིད་བཙོན་པ་རྫུན་མ་དེ་མང་རུ་མང་རུ། ཆབ་སྲིད་བཙོན་པའི་ཐོབ་ཐང་དེ་ཉུང་རུ་ཉུང་རུ། ཆབ་སྲིད་བཙོན་པའི་མིང་འཁྱེར་བྱས་ཡང་ཚོང་རྒྱག་མཁན་དེ་མང་རུ། ཆབ་སྲིད་མི་སྣས་བོད་ལ་དོ་ཁུར་གནང་ཡ་དེ་ཉུང་རུ་ཉུང་རུ་འདུག་པ། མང་གཙོ་ཁ་ལ་འཁྱེར་བྱས་སྤྱི་ཚོགས་ནང་ལོགས་ལ་ཁྲིམས་མེད་ལུགས་མེད་བྱེད་མཁན་དེ་ཚོ་མང་རུ་མང་རུ་འདུག་ད། དམངས་གཙོའི་ལྟ་བ་ཡང་དག་པ་བཤད་མཁན་དེ་ཚོ་ཉུང་རུ་ཉུང་རུ་འདུག་པ། ཚོང་ལས་ཁོ་ནའི་ཆེད་དུ་ཞབས་བརྟན་རྫུན་མ་བྱེད་མཁན་དེ་ཚོ་མང་རུ་མང་རུ། སྐྱབས་སངས་རྒྱས་ལ་བརྟེན་བྱས་ཆོས་གསུང་མཁན་དེ་ཉུང་རུ་ཉུང་རུ་འདུག་པ། ཅིག་མི་ལ་གི་སྐྱག་རྫུན་བཤད་དེ་མང་རུ་མང་རུ། དར་རྒྱས་ལ་དྲང་པོ་བཤད་དེ་ཉུང་རུ། ད་ཕར་ར་བཤད་ཚུར་ར་བཤད་ཡ་ང་གཉིས་འདིའི་ནང་ལོགས་དེ་ཕག་ཤོར་འགྲིམ་འགྲུལ་ལོ་ཆགས་སོང་། བྱས་ཙང་བྱེད་ཆོག་ད་ཡིན་ནའི་ཆོག་ང་རང་གཉིས་ཀྱི་གོང་དུ་རི་བོང་ཤོབ་ཏོ་ཡིན་པའི་སྐོར་དུ་ཞུས། ད་ཡིན་ནའི་རི་བོང་སྤུས་ཀ་འཇམ་པའི་སྐོར་དེ་ཡང་ལྷག་ཡོད་ད། ཨ་ལས་ད་ཁྱེད་རང་གིས་བཤད་ཡ་བྱས་ན་ད་ལྟ་གོང་དུ་ང་གཉིས་ཀྱིས་བོད་པའི་སྤྱི་ཚོགས་ནང་ནང་གི་ཞན་པའི་ཆ་དེ་ཚོ་བཤད། ད་ཡག་པའི་ཆ་བཤད་ཡ་ཡོད་མདོག་མདོག་རེད་དེ་འདུག་ད་ག་རང་རེད་ཅོ། ཨ་ལས་བྱས་ན་ངས་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་ལེགས་པའི་ཆ་ག་རེ་ག་རེ་ཡོད་མེད་དེ་གཅིག་ཞུས་ད། ད་ངས་འདིའི་ཐོག་ལ་ཡ་ལན་ཆུ་རྒྱུག་རྒྱུག་ཞིག་རྒྱག་ཡིན་ད་ཅོ། དེ་ནས་ཡིན་ད། ལྷག་བསམ་རྣམ་པར་དག་པའི་རུ་ཆུང་གི་སྤྱི་འཐུས་དེ་ཚོ་མང་རུ་མང་རུ་འདུག་ད། ཀླད་ངན་ཁྲི་ཟུར་ཅན་གྱི་སྤྱི་འཐུས་དེ་ཚོ་ཉུང་རུ་ཉུང་རུ་འདུག་ད། ཁོང་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་དེ་མཐོ་རུ་མཐོ་རུ་འགྲོ་འདུག་པ། འོ་ཙི། བསྟན་དགྲ་རྒྱ་མི་དམར་པོའི་གདོང་དེ་དམར་རུ་དམར་འགྲོ་འདུག་ད། བོད་ལ་སེམས་ཤུགས་གནང་མཁན་དེ་མང་རུ་མང་འགྲོ་འདུག་པ་ཅོ། ཕྱི་རྒྱལ་ཡུལ་གྲུ་ཁག་གིས་རྒྱ་ནག་ལ་ཡིད་ཆེས་བྱས་ཏེ་ཉུང་རུ་ཉུང་རུ་འདུག་ད། བོད་སྐད་གཙང་མ་རྒྱག་མཁན་གྱི་གཞོན་སྐྱེས་དེ་མང་རུ་མང་འགྲོ་འདུག་པ། སྐད་རིགས་མཉམ་བསྲེས་བྱེད་མཁན་དེ་ཚོ་ཉུང་རུ་ཉུང་འགྲོ་འདུག་ད། བོད་མི་ས་ཡ་དྲུག་གི་ཆེད་དུ་ལུས་སྲོག་ཕངས་མེད་བཏང་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་མང་རུ་མང་འགྲོ་འདུག་པ། བོད་དོན་འཐབ་རྩོད་ཀྱི་ཆེད་དུ་ལམ་ཁ་གཡོལ་བྱས་འགྲོ་མཁན་གྱི་མི་ངན་དེ་ཚོ་ཉུང་རུ་ཉུང་འགྲོ་འདུག་ད། སྐྱེས་ཆེན་དམ་པ་རྣམས་ཀྱི་རྣམ་ཐར་འབུལ་མཁན་དེ་མང་རུ་མང་འགྲོ་འདུག་པ། ལུང་ཕྱོགས་བརྒྱུད་བྱས་སོ་སོའི་གྲོད་ཁོག་བཙོང་མཁན་དེ་ཉུང་རུ་ཉུང་འགྲོ་འདུག་ད། བོད་ཀྱི་དུས་དེབ་དང་ཚགས་ཤོག་དེ་མང་རུ་མང་འགྲོ་འདུག་པ། ཡིག་ནོར་ཐེབས་ཡ་དེ་ཉུང་རུ་ཉུང་འགྲོ་འདུག་ད། ཚགས་ཤོག་དང་དུས་དེབ་ནང་ལོགས་ཀྱི་ནང་དོན་དེ་ཕུན་སུམ་ཚོགས་རུ་ཚོགས་འགྲོ་འདུག་པ། བེད་མེད་ཀྱི་འཆལ་གཏམ་དེ་ཚོ་ཉུང་རུ་ཉུང་འགྲོ་འདུག་ད། བོད་རིག་གཞུང་འཁྲབ་སྟོན་གནང་མཁན་མང་རུ་མང་འགྲོ་འདུག་པ། བེད་མེད་ཕྱི་རིགས་ཀྱི་ཞབས་བྲོ་རྒྱག་མཁན་དེ་ཉུང་རུ་ཉུང་འགྲོ་འདུག་ད། དར་རྒྱས་ལགས་ཀྱི་དྲང་པོ་བཤད་དེ་མང་རུ་མང་འགྲོ་འདུག་ད། འཇིགས་མེད་ལགས་ཀྱི་སྐྱག་རྫུན་བཤད་དེ་ཉུང་རུ་ཉུང་འགྲོ་འདུག་ད། ད་ཡང་ཕར་ར་ཅིག་བཤད་ག་བྱེད་ཚུར་ར་བཤད་ག་བྱེད་ཡང་ང་གཉིས་ཁྱོག་ཙེ་བྱས་སོང་། བྱས་ཙང་བྱས། ཤ་ཚ་བའི་གཏམ་དེ་ཁ་ཚ། ཁ་ཚ་བའི་གཏམ་དེ་སྣ་ཚ། ཁ་ཚིག་བ་པོའི་སྙིང་གཏམ་བཤད་ཡོད་དོ། ཉན་དང་མ་ཉན་སོ་སོའི་བློ་ལ་ལྟོས། བྱ་དེ་གྱེན་ལ་འཛེགས་པ་ལྟ་བ་ལས། ཞི་མི་ཐུགས་ལ་བབས་པ་གཟིགས་རྒྱུ་མེད། ཐུགས་རྗེ་གནང་།